ཕ་མེས་ནས་འདུས་སྡོད་གཅིག་གི་ནང་འཚོ་གནས་བྱེད་པའི་མིའི་སྤྱི་ཚོགས་དེར་གནད་དོན་གང་ཞིག་གི་རྐྱེན་པས་ཁ་ཐོར་དུ་ཕྱིན་པ་ཡིན་ན། སྤྱི་ཚོགས་བྱེ་བྲག་པ་འདིའི་སྲོལ་རྒྱུན་གྱི་ཡུལ་གོམས་གཤིས་ལུགས་དང་རིག་གཞུང་། དེ་བཞིན་གཞས་དང་ཞབས་བྲོ་སོགས་རིམ་བཞིན་ཉམས་ཆག་རྩ་བརླག་ཏུ་འགྲོ་གི་ཡོད་པ་རེད། རང་རེའི་སྤྱི་ཚོགས་ཀྱི་ནང་དུ་ཡང་1959་ལོར་བོད་ལ་དུས་འགྱུར་བྱུང་བའི་རྗེས། རྒྱ་གར་བཙན་བྱོལ་བོད་མིའི་འདུས་སྡོད་ཁག་གི་ནང་། ལྷག་པར་དུ་བོད་ཀྱི་ལོ་གསར་སྐབས་སུ་ཡུལ་ལུང་འདྲ་མིན་སོ་སོའི་གཞས་དང་ཞབས་བྲོ་འཁྲབ་སྲོལ་ཡོད་ན་ཡང་། བར་སྐབས་ཤིག་ནས་སྤྱི་ཚོགས་ཀྱི་འགྱུར་འགྲོས་ཀྱི་རྐྱེན་པས་གནའ་བོའི་བོད་ཀྱི་ཞབས་གཞས་རིམ་པས་ཉམས་རྒུད་དང་རྩ་བརླག་ཏུ་འགྲོ་ཉེན་ཡོད་པར་བརྟེན། བོད་ཀྱི་གནའ་བོའི་རོལ་གཞས་ལ་དོ་སྣང་གནང་མཁན་ཁག་ནས་སྲོལ་རྒྱུན་གྱི་གཞས་སྣ་བསྡུ་རུབ་དང་ཉར་ཚགས་གནང་རྒྱུའི་འབད་བརྩོན་རང་ནུས་གང་ཐུབ་གནང་བཞིན་ཡོད་པ་རེད། ད་རིང་ང་ཚོའི་བུད་མེད་ཀྱི་ལེ་ཚན་ནང་དུ་དོན་གཉེར་དེ་འདྲ་གནང་མཁན་བསོད་ནམས་བཟང་མོ་ལགས་ཀྱི་སྐོར་སྤྱན་འབུལ་ཞུ་གི་ཡིན། བོད་དང་རྒྱ་གར་ས་མཚམས་ལ་དྭགས་བྱང་ཐང་ཧང་ལའི་ས་མ་འབྲོག་གི་ཁྱིམ་ཚང་ནང་འཁྲུངས་ནས། ཆུང་དུས་ཁྱིམ་ཚང་གི་ཁོར་ཡུག་གི་ནང་བསོད་ནམས་བཟང་མོ་ལགས་སུ་སྲོལ་རྒྱུན་རོལ་དབྱངས་ལ་རོལ་གནང་རྒྱུའི་གོ་སྐབས་བྱུང་གནང་འདུག་པས། ད་ཆ་ཁོང་གིས་མཁྱེན་པའི་གཞས་དེ་ཚོ་མི་རབས་གཞོན་པ་ཚོར་བརྒྱུད་སྤྲོད་གནང་རྒྱུའི་དུས་ལ་བབ་ཡོད་པར་གཟིགས་འདུག། ཐམས་ཅད་མཁྱེན་པ་གསེར་ཁྲི་ལ། བརྟེན་ཏེ་ལ་བཞུགས། ད་འདི་དམིགས་བསལ་ནང་གི་ཁོར་ཡུག་རེད། ངའི་པཱ་ལགས་དམ་པ་ཨ་མ་ལགས་ཨ་ནི་ནང་མི་ཚང་མ་ལོ་གཞས་ལ་དགའ་བོ་ཞེ་དྲག་རེད། ཨ་ནི་དེ་ནས་ང་ཚོའི་ལུང་པའི་མི་དེ་ཚོ་ཁ་རག་བར་སྐྱོག་ཚུ་རུ་གསུམ་གྱི་ཨ་ནི་གཞས་ལ་དགའ་བོ་ཞེ་དྲག་རེད། ཨ་ནི་ཆང་ས་དར་པོ་དེ་ག་ནང་བཞིན་གྱི་འཛོམས་འཛོམས་རུག་རུག་ཚང་མ་ལོག་ལ་གཞས་འཁྲབ་ཡ་དང་བཏང་ཡ་དང་མང་པོ་ཞེ་དྲག་རེད། དེ་ནས་སློབ་གྲྭའི་སྐབས་སུ་ཡིན་ན་ཡང་ཨ་ནི་ཟློས་གར་བྱས། ཕྱིས་སུ་ད་ང་རང་དེ་བཟའ་ཟླ་ཤར་ཁང་པ་སངས་ཚེ་རིང་ལགས་ཁོ་རང་མཉམ་དུ་ཐུག་པ་ནས་བྱས་ནས་ཨ་ནི་གཞས་ལ་དོ་སྣང་མང་དུ་སླེབས་སོང་། བསོད་ནམས་བཟང་མོ་ལགས་ཀྱིས་ལས་ཞོར་ཁོང་གི་སྐུ་ཟླ་ཤར་ཁང་པ་སངས་ཚེ་རིང་ལགས་དང་ལྷན་དུ་སྔ་མོའི་བོད་ཀྱི་སྲོལ་རྒྱུན་ནང་ཉིན་རེའི་འཚོ་བ་དང་འབྲེལ་བའི་ནང་དོན་ཡོད་པའི་གཞས་རྙིང་པ་20་རྩ་གྲངས་ཤིག་ཚིག་གདངས་གཉིས་མཉམ་སྦྱར་གྱི་ཐོག་ནས་དྲ་རྒྱའི་བརྒྱུད་ཚང་མས་མཉམ་སྤྱོད་གནང་ཐུབ་པ་བཟོས་གནང་བཞག། ད་སྤྱིར་བཏང་ང་ཚོའི་སྲོལ་རྒྱུན་གྱི་གཞས་འདི་ཚོ་ལ་ནི་གཞས་མ་འདྲ་བ་མང་པོ་ཞིག་འདུག། དཔེར་ན་ཆ་བཞག་ན་ད་ང་ཚོ་ལོ་གསར་རེད། ཨ་ནི་དུས་ཆེན་ཆེ་ཁག་འདི་ཚོ་ལ་ཡང་གཞུང་གླུ་བྱས། ཨ་ནི་ཡང་ཆང་ས་བག་སྟོན་འདི་འདྲའི་སྐབས་ལ་ཨ་ནི་ཡང་གཉའ་གླུ་བྱས། ཨ་ནི་འདི་ནས་ཡང་འཛོམས་འཛོམས་རུག་རུག་འདི་འདྲའི་སྐབས་ལ་ཡང་ཅིག་གི་དཔེར་ན་ཆང་གླུ་ལབ་ཡ་འདྲ་བོ་དང་བཀག་གླུ་ལབ་ཡ་འདྲ་བོ་དང་རྒྱལ་གླུ་ལབ་ཡ་འདི་འདྲ་ཞིག་ཡོད་རེད། ད་ཆང་གླུ་འདྲ་བོ་བྱས་པ་ན་ཆང་བཞུ་མཁན་གྱི་ཡར་བཏང་ཡ། ཨ་ནི་བཀག་གླུ་ལབ་ན་ཆང་མ་འཐུང་མཁན་གྱི་བཏང་ཡ། ད་རྒྱལ་གླུ་ལབ་ན་ཡང་བཀྲ་ཤིས་སྐྱིད་ནས་འཛོམས་འཛོམས་རུག་རུག་ཚར་ཚར་བའི་གཞུག་ལ་ཨ་ནི་ཅིག་རྒྱལ་འགྲོ་དུས་སྐབས་ལ་བཀྲ་ཤིས་སྐྱིད་ཡ། ད་དེ་འདྲའི་གཞས་མང་པོ་ཞིག་ཡོད་རེད། ད་ང་ཚོའི་གཞས་བཏང་བཞག་པ་དེ་ཚོ་ཨ་ནི་ནམ་རྒྱུན་དམངས་ཁྲོད་དང་འབྲེལ་བ་ཡོད་པ། མི་མང་གི་འཚོ་བ་དང་འབྲེལ་བ་ཡོད་པ། ནང་དོན་དེ་ཚོ་སོ་སོའི་བླ་མ་དཔོན་པོ་ཨ་ནི་ཕ་མ་ཨ་ནི་དེ་འདྲའི་དང་འབྲེལ་བ་ཡོད་པའི་གཞས་དེ་འདྲ་རེད། བོད་ཀྱི་སྲོལ་རྒྱུན་རོལ་གཞས་མི་ཉམས་གོང་འཕེལ་ཆེད་ཁོང་རང་ཉིད་གཙོས་པའི་ཁོང་གི་ཁྱིམ་ཚང་གིས་འགན་འཁུར་ཆེན་པོ་བཞེས་བཞིན་འདུག། ད་སྲོལ་རྒྱུན་གྱི་གཞས་དེ་ཚོ་ཨ་ནི་བྲིས་ནས་ཡོད་པ་དེ་དཀོན་པོ་ཞེ་དྲག་རེད། ད་ང་ཚོའི་གཞས་སྦྱངས་པ་སྦྱང་སྟངས་དང་སྦྱང་ཤེས་པ་དེ་ཚོ་སྔོན་མ་ཕ་མ་དང་ཨ་ནི་མི་རྒན་རབས་ཚོས་ཀྱིས་བཏང་ནས་ཨ་ནི་འདི་འདྲས་ཅིག་ཤེས་བཞག་པ་རེད། ད་མ་ཤེས་པ་དང་ཨ་ནི་དེ་ག་ནང་བཞིན་གྱི་ཅིག་དྲན་མ་གསོས་པ་དེ་ཚོ་ཨ་ནི་ང་ཚོ་ད་སྐད་ཆ་དྲི་ས་ཡག་ཤོས་དེ་ལ་དྭགས་གཞིས་ཆགས་དང་ཨ་ནི་དམིགས་བསལ་གྱི་འབྲོག་ས་ཁུལ་དེ་ཚོ་རེད། ད་ང་ཚོའི་དེ་གཞས་དེ་ཚོ་རག་ཡ་ལ་དཀའ་ལས་ཞེ་དྲག་རྒྱག་གི་ཡོད་རེད་ད། ད་ང་ཚོའི་སྤུན་ཀྱག་རེད། ཨ་ནི་གཅིག་གི་ཉེ་ས་དགའ་ས་དེ་འདྲའི་ད་ཕར་འབྲོག་ས་ལ་ཕྱིན། དྲ་རྒྱ་མེད་ས་དེ་ཚོ་ལ་ཨ་ནི་དྲ་འཇུག་བྱས། དྲ་འཇུག་བྱས་ནས་མར་དྲ་རྒྱ་ཡོད་ས་ལ་ཨ་ནི་ཡོང་ནས་ཨ་ནི་ང་ཚོ་ལ་ཚུར་བཏང་། ང་ཚོའི་དེ་ལ་ཨ་ནི་ཞིབ་འཇུག་བྱས། ད་སྒྲ་གི་ཐོག་ན་རེད། དེ་ག་ནང་བརྗོད་བྱ་ཐོག་ལ་རེད། དེ་ནས་དེ་ག་ནང་བཞིན་གྱི་ཅིག་གདངས་དང་དེ་ཚོ་ཚང་མ་ལ་ཨ་ནི་ཅིག་ཞིབ་འཇུག་མང་པོ་བྱས། སྐད་ཆ་དྲི་ས་དེ་འདྲ་མང་པོ་ཞིག་བྱས་ནས་མར་བྲིས། ཨ་ནི་དྲ་འཇུག་བྱས། བསོད་ནམས་ལགས་དང་པ་སངས་ཚེ་རིང་ལགས་རྣམ་གཉིས་ཀྱིས་གསོག་འཇོག་ཉར་ཚགས་གནང་བཞིན་པའི་སྟོད་མངའ་རིས་ཀྱི་གླུ་གཞས་ལ་བལ་ཡུལ་གྱི་ཤར་ཁུམ་བུ་དང་། གར་ཞ་སྤི་ཏི། བྱང་ཐང་འབྲོག་པའི་ས་ཁུལ་གྱི་ནང་དར་ཁྱབ་དང་དགའ་མོས་ཆེན་པོ་གནང་གི་ཡོད་པ་བསོད་ནམས་ལགས་ཀྱིས་གསུངས་ཀྱིས། ད་བོད་ཀྱི་ས་ཁུལ་མང་པོའི་ནང་ལ་བཏང་གི་ཡོད་པ་ད་གོ་མ་སོང་། ཡིན་ནའི་ང་རང་ཉིད་ཀྱི་ཕ་ཡུལ་དེ་ཚོ་ལ་ཨ་ནི་བཏང་གི་ཡོད་པ་དེ་འདྲའི་གོ་སོང་། ད་དམིགས་བསལ་རྒྱ་གར་ནང་ལ་མ་ན་ལི་རེད། ཨ་ནི་དེ་ནས་གར་ཤ་སྤི་ཏི་དེ་འདྲའི་ནང་ལ་ང་རང་སྤུན་ཀྱག་མང་པོ་དེ་འདྲ་ཡོད། ཨ་ནི་དེ་ནས་མོན་ཕྱོགས་ལ་རེད། དེ་ནས་བལ་ཡུལ་གྱི་ཤར་ཁུམ་བུ་ཕྱོགས་དེ་འདྲའི་ལ་ཨ་ནི་ཅིག་མང་པོ་ཅིག་གི་གཞས་དེ་ཚོ་ཨ་ནི་འབྲེལ་བ་ཆེན་པོ་འདུག་ཁོ་རང་ཚོ་གི་རིག་གཞུང་དང་འབྲེལ་བ་ཆེན་པོ་འདུག་ཨ་ནི་འབྲེལ་བ་མང་པོ་བྱེད་ཀྱི་འདུག་གཞས་དེ་ཚོ་ཡག་པོ་འདུག་ཨ་ནི་གཞས་ག་འདྲས་རེད་ཟེར་ནས་དེ་འདྲའི་ཡར་མར་སྐད་ཆ་དྲི་ཡ་དང་ཅིག་བྱས། ཨ་ནི་ད་གཙོ་ཆེ་ཤོས་དེ་ལ་དྭགས་བསོད་ནམས་གླིང་གཞིས་ཆགས་རེད། དེའི་ནང་ནས་ད་བྱང་ཐང་ས་ཁུལ། འབྲོག་པའི་ས་ཁུལ་དེ་ཚོ་ལ་ཨ་ནི་ཅིག་གི་ང་ཚོའི་གི་སྔོན་མ་ང་ཚོ་འཚར་ལོངས་མཉམ་དུ་བྱས་པ་ཨ་ནི་གཞས་དེ་འདྲའི་མཉམ་དུ་བཏང་བ་དེ་འདྲའི་ད་ང་ཚོ་མི་མང་པོ་ཞིག་ཡོད་རེད། ད་དེ་ཚོ་ཁོང་ཚོ་དཔེ་མི་སྲིད་དགའ་བོ་བྱེད་ཀྱི་འདུག་བསོད་ནམས་བཟང་མོ་ལགས་ནི་འདས་པའི་ལོ་ངོ་23གྱི་རིང་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ནང་ཞབས་ཞུ་གནང་ཡོད་པ་མ་ཟད། དེང་སྐབས་རྒྱ་གར་ལྷོ་ཕྱོགས་སྦེང་ལོར་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་ཕྱག་ལས་མུ་མཐུད་གནང་བཞིན་པ་རེད་འདུག་ལེ་ཚན་དེ་རྩོམ་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་དང་བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་རེད།